གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་16པ་དེའི་ཐོག་ལ་ཡ་རྣམ་པ་ཚོ་དང་ཡང་བསྐྱར་དུ་མཇལ་བ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ཨ་ནི་འདོན་ཐེངས་16པ་དེའི་ཐོག་ལ་ཡ་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་གང་ཡོད་ཞུས་ན། གཡོ་སྒྱུ་ལམ་འགྲོ་མ་རྒྱུག་པ་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་འདི་ནི་མར་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་ཨ། ཐེངས་མ་གཅིག་ཨ་ནི་མཚོ་ཆུང་ཆུང་ཞིག་གི་འགྲམ་ལ་ཡ། ཁྲུང་ཁྲུང་རྒན་འཁོགས་ཅིག་སྡོད་ཀྱི་ཡོད་རེད་ད། མཚོ་དེའི་ནང་ལ་ཡ་ཨ་ནི་ཉ་དང་སྡིག་སྲིན་ཧ་ཅང་མང་པོ་ཡོད་རེད་ད། བྱས་ཙང་ཁྲུང་ཁྲུང་ཁོ་རང་ད་རྒན་འཁོགས་ཆགས་ཙང་ཨ་ནི་ཉ་དང་སྡིག་སྲིན་འདི་འདྲ་ཟ་མ་ཐུབ་པ་བྱས་ཨ་ནི་འདུག་སེ་ལས་བསྡད་དུས་ཨ་ནི་ཁོས་ད་ཐབས་ཤེས་ཅིག་མ་བཏང་ན། ང་རང་ཐབས་ཤེས་ཅིག་མགྱོགས་སུ་མ་བཏང་ན་ད་ང་ལྟོགས་ཤི་ཐེབས་ས་རེད་ད། ད་ངས་ཏན་ཏན་ཐབས་ཤེས་ཅིག་བཏང་དགོས་འདུག་བསམ་ནས་ཁོས་ཐབས་ཤེས་ཅིག་བསམ་བློ་བཏང་བསྡད་རེད་ད། ཉིན་གཅིག་ཁྲུང་ཁྲུང་ཁོས་ཨ་ནི་མཚོ་དེའི་འགྲམ་ལ་ཡར་ཕྱིན་བྱས། ཨོ་སུ་ངུ་ཁ་བྱས་བྱས་ཁོ་ངུ་ཁ་བྱས་ནས་བསྡད་ཡོད་རེད་ད། ཁོ་ངུ་ཁ་བྱས་བསྡད་ཡོང་དུས་ཨ་ནི་སྡིག་སྲིན་ཅིག་དེར་རྒྱུག་ཡོང་བྱས། ཨ་ཞང་ལགས་ཨ་ཞང་ལགས་ག་རེ་གནང་སོང་ག་རེ་གནང་སོང་། ག་རེ་བྱས་ནས་ངུ་གི་ཡོད་ག་རེ་བྱས་ནས། དེ་རིང་ཨ་ནི་ཉ་ཅི་ཡང་ཟ་ཡ་རག་མ་སོང་ཡ་ཟེར་དྲིས་པ་རེད་ད། དེ་འདྲ་དྲིས་ཙང་ཁྲུང་ཁྲུང་རྒན་འཁོགས་དེ་ག་རེ་ལབ་རེད། མ་རེད་མ་རེད་མ་རེད། དེ་རིང་ནས་བྱས་ང་ཁ་ལག་རྩ་བ་ནས་ཟ་གི་མེད་ཟེར་ངུ་ཁ་བྱས་རེད་ད། བྱས་ཙང་ཁྲུང་ཁྲུང་གིས་དེ་འདྲ་ངུས་ཙང་ཨ་ནི་སྡིག་སྲིན་ཁོ་དོགས་པ་ཟ་བྱས། ཁྲུང་ཁྲུང་གིས་ག་རེ་བྱས་ནས་ཨ་ནི་ཁ་ལག་ཟ་གི་མེད་ཟེར་གྱི་ཡོད་ནོ་བསམ་ནས་ཁོ་ལ་དོགས་པ་ཟ་རེད་ད། དེ་འདྲ་དོགས་པ་ཟ་ནས་བསྡད་དུས་ཨ་ནི་ཁྲུང་ཁྲུང་གིས་ལབ་རེད་ད། དེ་རིང་སྔ་དྲོ་དེ་ལ་ཡ་མི་ངོ་ཤེས་ཅན་ཅིག་ཕེབས་སོང་། ཁོང་གིས་གསུང་ཡ་ལ་ཡ། ད་ལོ་མང་པོའི་རིང་ལ་ཆར་པ་རྩ་བ་ནས་བབས་ཀྱི་མ་རེད་གསུང་གི་འདུག་ད་མཚོ་དེ་མགྱོགས་པོ་སྐམ་ཡ་རེད་ཤག་ང་ཚོ་ཚང་མ་ཤི་རྒྱུ་རེད་གསུང་ངུ་ཁ་བྱས་རེད་ད་ཁོས། སྐད་ཆ་དེ་སྡིག་སྲིན་ཁོས་མར་འཁྱེར་ཕྱིན་བྱས། ཨ་ནི་ཉ་དང་སྡིག་སྲིན་རོགས་པ་ཁོ་ཚོ་ཚང་མ་བཤད་པ་རེད་ད། དེ་འདྲ་བཤད་ཙང་ཁོ་ཚོ་ཚང་མ་ཡང་སེམས་སྡུག་ངང་ནས་བསྡད་དགོས་བྱུང་བ་རེད་ད། སྙིང་རྗེ་ད་མགྱོགས་པོ་ཤི་གི་རེད་བསམ་བྱས། དེ་ནས་མཚོ་དེའི་ནང་ལ་བསྡད་མཁན་གྱི་ཉ་དང་སེམས་ཅན་གཞན་ཚོས་ཨ་ནི་སྡིག་སྲིན་ཁོ་ལ་རེ་བ་བརྒྱབ་བྱས། སྐུ་མཁྱེན་ཅོག་སྡིག་སྲིན་རང་ཁྲུང་ཁྲུང་གི་མདུན་ལ་ཕྱིན་བྱས་ཨ་ནི་ང་ཚོ་ལ་ལམ་སྟོན་ཅིག་ཞུས་ཤིག་དང་ག་རེ་བྱས་ན་ཡག་གི་རེད་ཟེར་བྱས་ནས་ལམ་སྟོན་ཅིག་ཞུས་ཤིག་དང་བྱས་ནས་ཁོ་རང་ལམ་སྟོན་ཞུ་བར་བཏང་བ་རེད་ད། ཨ་ནི་སྡིག་སྲིན་གྱིས་ཡོང་ཨ་ཟེར་ནས་རྒྱུག་ཕྱིན་བྱས་འཁྲིས་ལ་རྒྱུག་བྱས་པ་དང་། ཁྲུང་ཁྲུང་འཁྲིས་ལ་སླེབས་ཏེ། ཁྲུང་ཁྲུང་ལགས་ཁྲུང་ཁྲུང་ལགས། གལ་སྲིད་ཆར་པ་མ་བབས་ན་ང་ཚོ་ཚང་མ་ཤི་རྒྱུ་ཡིན་པ་ཐག་ཆོད་རེད། ང་ཚོ་དེ་ལས་སྐྱོབ་པའི་ཐབས་ཤེས་ཅིག་བསྟན་གནང་དང་། ཐབས་ཤེས་ཡོད་རེད་པས་ཟེར་ནས་དྲིས་པ་རེད་ད། སྐབས་དེར་ཁྲུང་ཁྲུང་དེས་བསམ་བློ་ཞིག་བཏང་ག་བྱས། ཨོ། འོ་རེད་རེད་རེད། ཉེ་འཁོར་གྱི་ཨ་ནི་ས་ཆ་ཞིག་ལ་ཡ། མཚོ་འདི་ལས་ཆེ་ཙམ་ཅིག་ཡོད་རེད། ཆེ་ཅིག་ཡོད་རེད། ཨ་ནི་མཚོ་དེ་ནམ་ཡང་སྐམ་གི་མ་རེད་ད། མཚོ་ཆེན་པོ་ཞིག་ཡོད་རེད། བྱས་ཙང་ངའི་བསམ་པ་ལ་འོ་རེད་རེད་རེད། ངས་ཁྱོད་ཚོ་ཚང་མ་རེ་རེ་བྱས་ནས་མཚོ་དེ་ལ་བསྐྱལ་ཆོག་སེམས་ཁྲལ་མ་བྱེད་སེམས་ཁྲལ་མ་བྱེད། ངས་བསྐྱལ་ཆོག་ཟེར་ག་བྱས་རེད་ད། ཨོ་དེ་འདྲ་ལབ་ཙང་ཨ་ནི་སྡིག་སྲིན་གྱི་སྐད་ཆ་དེ་ཉ་དང་སྡིག་སྲིན་རོགས་པ་གཞན་དག་ཚང་མ་ལ་བཤད་དེ། ཨ་ནི་སྲོག་ཆགས་དེ་ཚོ་ཚང་མ་ཁྲུང་ཁྲུང་གི་སྐད་ཆ་ལ་ཡིད་ཆེས་ནས། ཐུགས་རྗེ་གནང་ཁྲུང་ཁྲུང་ལགས་ཐུགས་རྗེ་གཟིགས། ང་སྔོན་ལ་འཁྱེར་རོགས་གནང་། ང་དང་པོ་འཁྱེར་རོགས་གནང་ཟེར་ཏེ་ཡང་གཅིག་གིས་གཅིག་ནི། ཨ་ཞང་ལགས་ཟེར། ང་སྐུ་མཁྱེན་ང་དང་པོ་འཁྱེར་རོགས་གནང་ཟེར། ཁོ་མ་རེད་ང་འཁྱེར་དང་ཟེར། ཁོ་ཚང་མ་ང་འཁྱེར་དང་ང་འཁྱེར་དང་ཟེར། དང་པོ་ང་འཁྱེར་དང་ཟེར། འཚང་ཁ་རྒྱག་ནས་འགྲོ་མཁན་ལ་འཚང་ཁ་ཤོར་རེད་ད། སྐབས་དེར་ཁྲུང་ཁྲུང་གིས། ངས་མང་པོ་འཁྱེར་ཐུབ་ཀྱི་མ་རེད། ཉི་མ་རེ་ལ་ཁྱེད་རང་ཚོ་རེ་རེ་འཁྱེར་ཆོག་ཧ་གོ་སོང་ཟེར་ནས་ཨ་ནི་ཁོས་ཁྲུང་ཁྲུང་དེ་ཉི་མ་རེ་རེ་ཉ་རེ་རེ་འཁྱེར་བྱས། འཕུར་བྱས་ཨ་ནི་ཤིང་སྡོང་གཅིག་གི་འཁྲིས་ལ་ཉ་དེ་མར་བསད་བྱས། མཚོ་ནང་ལ་ག་པར་བསྐྱལ་ཡོད་རུང་ཁོ་ཉ་ཚང་མ་ཉི་མ་རེ་རེ་རེ་བསད་བྱས་ཁོས་གྲོད་ཁོག་རྒྱགས་པ་བྱས་ད་ཁོ་རང་། དེ་ནས་ཡང་ཉིན་གཅིག་སྡིག་སྲིན་ཁོ་རྦད་དེ་ཡོང་བྱས། ཁྲུང་ཁྲུང་གི་མདུན་ལ་རྒྱུག་ཡོང་བྱས། ཨ་ཞང་ལགས་དེ་རིང་ང་འཁྱེར་རོགས་གནང་། དེ་རིང་ང་སྐྱོབ་རོགས་གནང་། ཐུགས་རྗེ་གཟིགས། ད་དེ་རིང་ང་ཡིན་ད་ལབ་ད། ཨ་ནི་དེ་གི་ཁྲུང་ཁྲུང་གིས་ཡོང་ང་ཡོང་ང་ཡོང་ང་དེ་རིང་ཁྱོད་ཡིན་ད་ཟེར་ནས། ཨ་ནི་ཁྲུང་ཁྲུང་ཁོ་རང་གི་སེམས་ལ་ཡ་ག་རེ་བསམ་པ་རེད་ཟེར་ན། ད་ཉིན་ལྟར་ངས་ཉ་ཤ་བཟས། ད་ད་རེས་དངོས་གནས་ཁོ་སྡིག་སྲིན་ཅིག་བཟས་ན་ག་འདྲ་ཡོད། ཞིམ་པོ་ཡོད་ཀྱི་རེད་ད་ཟེར་ནས་ཁོ་རང་བསམ་བློ་ནང་ལ་ཨེ་འདྲ་འཁོར་ད། དེ་ནས་ཁྲུང་ཁྲུང་གིས་སྡིག་སྲིན་ཁོ་སྐེད་པར་འཁྱེར་བྱས་འཕུར་འཕུར་འཕུར་ནས་འགྲོ་དུས་ཨ་ནི་ཕ་གིའི་ཤིང་སྡོང་འཁྲིས་ལ་མར་ལ་དེ་ལ་ནི་མར་མ་བབས་དེ་ལ་སྡིག་སྲིན་དེ་ཉའི་རུས་པ་མཐོང་བ་དང་མ་ག་ལ་ཉའི་རུས་པ་ཞེ་པོ་ཅིག་མཐོང་བ་དང་དེ་ཚོ་མཐོང་ཙང་ད་གནས་ཚུལ་ཡག་པོ་མི་འདུག་བསམ་བྱས་ཨ་ནི་ཁོས་ག་རེ་ལབ་རེད། ཨ་ཞང་ལགས་བཀའ་དྲིན་ཆེ་ད། ཨ་ཞང་ལགས་ང་ལྗིད་ཁོག་ཞེ་དྲག་མི་འདུག་ཨ། ཨ་ཞང་ལགས་སྐུ་ལས་ཁག་ཡོད་ཀྱི་རེད་ད་ཟེར་བྱས་ད་དུང་དྲི་བ་རེ་ཅིག་བཀོད་ག་བྱས་རེད་ད། ཤེས་ཀྱི་མེད་མདོག་མདོག་བྱས་བྱས། སྐབས་དེ་ཁྲུང་ཁྲུང་གིས། ད་སྡིག་སྲིན་ལྐུགས་པ་དེ་ངའི་ལག་པར་ཐེབས་ཚར། ད་ཁོ་འགྲོ་ས་ཡོད་མ་རེད། ཁོ་ལ་དྲང་པོ་བཤད་ན་འགྲིག་གི་རེད་བསམ་བྱས། ཝེ་སྡིག་སྲིན་ལྐུགས་པ། ཉེ་འཁོར་ན་མཚོ་ཡོད་མ་རེད་ད། ངས་ཁྱེད་རང་བསད་ནས་མགྱོགས་པོ་ཟ་ཡའི་ཆེད་དུ་ཡིན་ད། ལབ་དངོས་སུ་ལབ་རེད་ད། ཁྲུང་ཁྲུང་གི་སྐད་ཆ་དེ་སྡིག་སྲིན་གྱིས་གོ་བ་དང་ལམ་སང་སྡིག་སྲིན་གྱིས་སྡིགས་ར་གཉིས། ཁྲུང་ཁྲུང་གི་སྐེ་བཙིར་ཏེ་ཅུ་སྐོར་བརྒྱབ་སྟེ། ཁྲུང་ཁྲུང་གིས་འཕུར་མ་ཐུབ་བྱས་ད་ག་རང་རིལ་བྱས་ཤི་རེད་ད། དེ་ནས་སྡིག་སྲིན་གྱིས་ཁོ་ཚོའི་མཚོ་འགྲམ་དེ་ལ་ཚུར་རྒྱུགས་ཡོང་བྱས་ཉ་དེ་ཚོ་ལ། ངས་ཁྲུང་ཁྲུང་ཁོ་བསད་ཚར་བ་ཡིན། ཁོ་ཡག་པོ་མི་འདུག་ཁོས་ང་ཚོ་ཚང་མ་ཕ་གིར་བསད་བྱས་ཟ་གི་འདུག་ཅེས་གནས་ཚུལ་ཚང་མ་ཁོ་ཚོར་བཤད་རེད་ད། ཨ་ནི་ཁོ་ཚང་མ་ཧོན་ཐོར་རེད་ད། ཉིན་དེ་ནས་བྱས་ཨ་ནི་སྡིག་སྲིན་དང་ཉ་དང་དེ་ཚོ་ཚང་མ་སྐྱིད་པོ་བྱས་ནས་བསྡད་རག་པ་ལྟའོ། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།